ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ལྷོ་ཕྱོགས་ཀྱི་ས་ཁུལ་འདི་ནི་རྒྱུན་དུ་ཧ་ཅང་གི་ཞི་འཇམ་པའི་གྲོང་ཚོ་ཞིག་ཡིན། ཡིན་ན་ཡང་ཉིན་ཤས་གོང་གྲོང་ཚོ་འདིའི་ནང་ཡོད་པའི་ཡེ་ཤུའི་ཆོས་ཁང་ཞིག་གི་ནང་ཕྱི་ནས་ཡོང་བའི་མི་གཅིག་གིས་མེ་མདའ་བརྒྱབ་སྟེ། མི་གཅིག་ལ་སྲོག་སྐྱོན་དང་མི་གཞན་ལྔ་ལ་རྨས་སྐྱོན་བཏང་ཡོད་པ་དང་། འཆི་རྨས་བྱུང་བའི་ཆོས་ཁང་འདིའི་ནང་གི་དད་ལྡན་པ་ཚང་མ་ནི་ཐའེ་ཝན་ནས་ཡོང་བ་ཡིན་པ་རེད། The individual involved in this heinous crime is David Chou. ས་གནས་དེའི་ཉེན་རྟོག་འགན་འཛིན་གྱིས་མེ་མདའ་བརྒྱབ་མཁན་ཌེ་ཝིད་ཀྲོའུ་ཟེར་བའི་མི་དེ་ནི་ད་ལོ་ལོ་68་ལ་སླེབས་ཀྱི་ཡོད་པ་དང་། ཁོ་ནི་གྲོང་ཁྱེར་ལཱས་ཝེ་གྷ་ནས་ཡོང་བ་རེད་ཅེས་བརྗོད་འདུག། མེ་མདའ་ཕོག་ནས་ཆོས་ཁང་ནང་འདས་གྲོངས་སོང་བའི་མི་དེ་ནི་སྨན་པ་ཇོན་ཆེན་ཡིན་པ་དང་། ཁོང་གིས་མེ་མདའ་བརྒྱབ་མཁན་འདི་དང་འཛིང་ནས་ཁོ་པར་བཀག་འགོག་བྱས་མེད་ན། ཆོས་ཁང་འདིའི་ནང་མི་བཅུ་གྲངས་མང་པོར་རྨས་སྐྱོན་བྱུང་སྲིད་པ་ཡིན་འདུག། He sacrificed himself. སྨན་པ་ཇོན་ཆེན་གྱིས་རང་གི་སྲོག་བློས་བཏང་སྟེ་ཆོས་ཁང་འདིའི་ནང་གི་མི་མང་མང་པོའི་སྲོག་སྐྱོབ་པ་རེད་ཅེས་བརྗོད་འདུག། ས་གནས་དེའི་ཉེན་རྟོག་མི་སྣས་ངོ་སྤྲོད་བྱས་པར་གཞིགས་ན། ཌེ་ཝིད་ཀྲོའུ་ཟེར་བའི་ལག་དམར་དེ་ཡང་ཐའེ་ཝན་ལ་སྐྱེས་པ་ཞིག་ཡིན་ན་ཡང་། ཁོ་པ་རྒྱུན་དུ་ཐའེ་ཝན་རང་བཙན་ལ་ངོ་རྒོལ་དང་། རྒྱ་ནག་ལ་དགའ་ཞེན་ཤུགས་ཆེ་བྱེད་མཁན་ཞིག་ཡིན་པས། ད་རེས་ཁོ་པས་ཐའེ་ཝན་ནས་ཡིན་པའི་དད་ལྡན་པའི་དཀྱིལ་ལ་གང་བྱུང་གིས་མེ་མདའ་བརྒྱབ་པ་དེ་ནི་ཆབ་སྲིད་ཀྱི་འཁོན་འཛིན་བཅངས་ནས་བྱས་པ་ཞིག་རེད་ཅེས་བརྗོད་འདུག། Usually a greeter at the door, so obviously. ཧི་ལི་རི་ཝུ་ནི་ཡེ་ཤུའི་ཆོས་ཁང་དེའི་ཚོགས་མི་ཞིག་ཡིན་པས། ཁོང་གིས་མེ་མདའ་བརྒྱབ་མཁན་མི་དེ་རྒྱུན་དུ་ཆོས་ཁང་དེའི་ནང་ཡོང་མཁན་ཞིག་མ་ཡིན་ན་ཡང་། ཁོ་ཚོས་རྒྱུན་དུ་ནས་ཕྱི་ནས་ཡོང་བའི་མི་ཚང་མར་དགའ་བསུའི་སྣེ་ལེན་ཞུ་གི་ཡོད་པས། དེའི་ཉིན་ཁོ་པ་ཆོས་ཁང་དེའི་སྒོ་འགྲམ་ལ་འབྱོར་བའི་སྐབས་ལ་ཡང་ཡར་ཕེབས་ཅེས་ཞུས་པ་ཡིན་ཅེས་བློ་ཕམ་ཆེན་པོའི་ངང་ནས་བཤད་འདུག། གནས་ཚུལ་བྱུང་སའི་ཀ་ལི་ཧྥོར་ནི་ཡའི་ས་ཁུལ་འདི་ནི་ཨེ་ཤི་ཡའི་ཡུལ་མི་མང་པོ་གནས་སྡོད་བྱེད་ས་ཞིག་ཡིན་པས། རྒྱ་ནག་དང་ཐའེ་ཝན་གཉིས་ཀ་ནས་ཡིན་པའི་ཨ་མི་རི་ཀར་གནས་སྤོས་བྱེད་པའི་མི་མང་མང་པོ་ཞིག་དེར་ཡོད་པ་མ་ཟད། རྒྱུན་དུ་ནས་ཐའེ་ཝན་རང་བཙན་དང་རྒྱ་ནག་གི་ཆབ་སྲིད་སྐོར་སོགས་ལ་ཡུལ་མི་དེ་ཚོའི་བར་ལ་ཆབ་སྲིད་ཀྱི་ལྟ་བ་འདྲ་མིན་སྣ་ཚོགས་ཡོད་པ་རེད། But it doesn't justify. རྒྱུན་དུ་ང་ཚོའི་བར་ལ་ཆབ་སྲིད་ཀྱི་ལྟ་བ་མི་འདྲ་བ་སྣ་ཚོགས་ཡོད་ན་ཡང་། མི་གཅིག་གིས་རང་གི་ཆབ་སྲིད་ལྟ་བའི་ཞེན་ཁོག་གི་ཆེད་དུ། ཉེས་མེད་ཀྱི་མིའི་ཚེ་སྲོག་འཕྲོག་པའི་ཁྲིམས་འགལ་གྱི་བྱ་སྤྱོད་དེ་ཚོ་ནི་རྩ་བ་ནས་ངོས་ལེན་བྱེད་ཐུབ་ཐབས་མེད་པ་ཞིག་རེད་ཅེས་བརྗོད་འདུག། Absolutely not. ལག་དམར་ཌེ་ཝིད་ཀྲོའུ་ཟེར་བའི་རྒྱ་མི་འདི་ནི་དེང་སྐབས་ཉེན་རྟོག་པས་འཛིན་བཟུང་བྱས་ནས་བཞག་ཡོད་པ་དང་། ཁོ་པ་ཁྲིམས་ཁང་ལ་མི་བསད་པའི་ཉེས་འཛུགས་བྱས་ཡོད་པ་རེད།